ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་ད་ལྟ་བསྡད་ས་འདི་ད་ལྟ་Redeem Cafe འདུག་སེ་བྱས་ནས་མཚན་གཅིག་བསྡད་བསྡད་ཡིན་པ། ཁོ་རང་ཚོ་ལ་ཧོམ་སི་ཊེ་དེ་ཡོད་རེད་རོ། ཨ་ནི་འོ་དེ་ལ་འདུག་སེ་བསྡད་བྱས། ད་ང་ཁ་སང་ངས་ད་ཅི་ལ་བརྙན་ཐུང་ནང་ལབ་ཡིན་རོ། ཨ་ནི་ང་དེ་རྡ་རམ་ས་ལ་གི་སླེབས་དགོས་པའི་ལས་ཀ་གལ་ཆེན་པོ་ཅིག་ཡོད། ཨ་ནི་ལས་ཀ་གལ་ཆེན་པོ་དེ་ག་རེ་ལབ་པ་ཡིན་ན། ད་ཁ་སང་ནས་ཨ་ནི་ང་ལ་འདུག་སེ་བྱས་ནས་འབྲེལ་བ་བྱས་སོང་རོ། ཨ་ནི་ཁོ་རང་ཕྱི་རྒྱལ་ལ་བཞུགས་ཀྱི་འདུག་རོ། ཨ་ནི་ཁོ་རང་གིས་ད་ལྟ་མིང་དམིགས་བསལ་མ་འབོད་རོགས་བྱེད་ལབ་སོང་རོ། ཨ་ནི་ད་ངེད་ཀྱི་སྔོན་མ་ནས་ད་ལྟད་མོ་ལྟ་མཁན་དང་ང་ལ་རྒྱབ་སྐྱོར་བྱེད་མཁན་ཅིག་རེད་ཤག་ཨ་ནི་ཁོ་རང་ད་ལྟ་སློབ་གྲྭ་འདི་སྔོན་མ་གོ་པལ་པུར་ནས་ཐོན་ཤག་ར། ཨ་པོ་ཊི་སི་ཨ་ནི་གོ་པལ་པུར། ཨ་ནི་ད་ཁོ་རང་གི་པཱ་ལགས་རྟ་མགྲིན་ཚེ་དབང་ད་ལྟ་བལ་ཡུལ་ལ་བཞུགས་འདུག་ར། ཨ་ནི་བལ་ཡུལ་གྱི་ད་ལྟ་ས་ཆ་བའུ་ད་ལབ་ཡ་དེ་ལ་བཞུགས་ཀྱི་འདུག་ཨ་ནི་ཁོ་རང་གི་པཱ་ལགས་ད་ད་ལོ་དམིགས་བསལ་གྱི་ལོ་80་ལ་དུ་འཁོར་འགྲོ་གི་འདུག་སོང་ཙང་ཨ་ནི་ལོ་80་སྒོ་ཁར་ལ་ནི་ང་ཚོ་སྤྱིར་བཏང་ནས་ཡིན་ན་བོད་པའི་གི་ད་ཅིག་གི་སྲོལ་རྒྱུན་ནང་ལོགས་ལ་ལོ་80་སླེབས་དུས་སྐབས་སུ་ལ་ཨ་ནི་དམིགས་བསལ་གྱི་ཨ་ནི་རྟེན་འབྲེལ་རུ་དང་དམིགས་བསལ་གྱི་ད་མཚོན་དོན་ལོགས་ཀ་ཅིག་བྱེད་ཀྱི་ཡོད་རེད་བ། སོང་ཙང་ཨ་ནི་ཁོ་རང་གིས་ང་ལ་འདུག་བྱས་ནས་དངུལ་ཅིག་བསྐུར་རེད་བ། ཨ་ནི་ང་གཅིག་པོ་ལ་མ་རེད། ད་དངུལ་ད་ཁོ་གི་ག་བ་ག་ས་ལ་ད་རྒན་གསོ་ཁང་འདྲ་བོ་དང་ཨ་ནི་ཨ་པ་ཊི་སི་རྒན་གསོ་ཁང་། ཨ་ད་ག་ནང་བཞིན་གྱི་སྦེ་ལ་ཀུ་པེ་རྒན་གསོ་ཁང་། ཨ་ནི་ཁོ་རང་གི་འགྲོ་སོང་ག་ལ་གང་འཚམ་ཅིག་ད་འདུག་བྱས་ནས་བཏང་འདུག་རེད་བ། སོང་ཙང་ང་ལ་ཁ་སང་ཁོ་རང་གིས་ཨ་ནི་40000་ཅིག་ཁོ་རང་གིས་བསྐུར་བ་རེད་རོ། 40000་འདི་གི་ནང་ལོགས་ལ་ད་ངེད་ཀྱིས་དངོས་གནས་ད་ཁོ་རང་ལ་ཕར་ཕྱོགས་དེ་ལས་ཕན་ཐོགས་ཡས་ཀྱི་ལས་ཀ་ག་རེ་བྱེད་དགོས་འདུག་བསམ་ངས་བསམ་བློ་མང་པོ་ཞིག་བཏང་ཡིན་ར། སོང་ཙང་ང་ད་ལྟ་དེ་རྡ་རམ་ས་ལ་ལ་འདུག་སེ་སླེབས་བཞག་ཡོད། རྡ་རམ་ས་ལ་ལ་ང་ད་ཁོང་གིས་དངུལ་ཅིག་ཡོད་རེད་བ། འོ་ནི་ང་འགྲོ་སོང་ག་བ་ལ་བཏང་ཡ་ལབ་པ་ཡིན་ན། ད་ལྟ་ང་ཚོ་ཀྲི་པ་རོཌ་གི་ཡར་ཕྱིན་པ་ཡིན་ན་སྒང་ལ་ད་ལྟ་མཚམས་པ་ལ་ཡོད་རེད་བ། མཚམས་རྒྱག་མཁན་བཞུགས་མཁན། ཨ་ནི་འོ་དེ་འདྲའི་ད་ལྟ་ཨ་ནེ་འདུག་གྲྭ་པ་ཡི་འདུག་རོ། ཨ་ནི་ཁྱོན་བསྡོམས་མི་གྲངས་27་ལྷག་ཅིག་འདུག་ཁོང་ཚོ་གི། འོ་དེ་འདྲའི་འདྲ་བོ་ཞིག་འདུག་རོ། ཨ་ནི་ཁོ་རང་ཚོ་ལ་ཁ་སང་ངས་འབྲེལ་བ་བྱེད་དུས་སྐབས་སུ་ལ་ཨ་ནི་ཁོང་ཚོ་གི་ཨ་ནི་ཁྱོད་རང་ཚོ་ལ་གནས་ཡག་ད་དགོས་ཡག་ག་རེ་འདུག་བས་ངས་སྐད་ཆ་དྲིས་དུས་སྐབས་སུ་ལ་ཁོང་ཚོ་གིས་ད་ཅིག་གི་དངོས་གནས་བྱས་ན་ངེད་ཀྱི་འབྲས་འདྲ་བོ་དང་ད་ཨ་ཊ་འདྲ་བོ་དང་ཟ་ཆས་རིགས་སྤྲད་དགོས་བསམ་སོང་། ད་ཡིན་ནའི་ལས་ཁོང་ཚོ་གིས་ཟ་ཆས་རིགས་ཁོང་ཚོ་ལ་ད་འགྲིག་འགྲོ་གི་འདུག་དེ་འདྲ་འདྲ་བོ་ཞིག་ལབ་སོང་རོ། ཨ་ནི་ཁོ་རང་ཚོ་ལ་དེ་ལས་ཁོ་རང་ཚོ་ལ་དངུལ་ཅིག་རག་པ་ཡིན་ན་ཨ་ནི་དངུལ་འདི་གིས་ཨ་ནི་སོ་སོ་གི་ཟ་ཡ་ཉོ་ཡ་ཨ་ནི་སོ་སོ་དགོས་ཡ་ག་རེ་ཉོ་ཡ་ནི་ཉོ་ཡ་ཡོད་རེད་བ། སོང་ཙང་ཨ་ནི་ངེད་ཀྱིས་མཐའ་མ་དེ་ལ་ཐག་ག་རེ་ཆོད་ཡོད་ལབ་ན། ཁོ་རང་ཚོ་ད་མི་གྲངས་27་ལྷག་ཅིག་འདུག་ཨ་ནི་ཆ་ཚང་ལོ་ལ་ང་དངུལ་ཨ་ནི་ཁོ་རང་གིས་དངུལ་བསྐུར་བཞག་རྒྱུ་ཨ་ནི་40000་ནས་ཨ་ནི་ཁོ་རང་ཚོ་ལ་ད་ལྟ་མི་རེ་རེ་ལ་ཨ་ནི་སྒོར་མོ་1000་1000་འདུག་བྱས་ནས་འདུག་བྱས་ནས་ཕུལ་ཡོད་རེད་བ། ཨ་ནི་མཉམ་དུ་ཨ་ནི་ཁོ་རང་ཚོ་ད་ལྟ་སྒང་ལ་མཚམས་པ་བཞུགས་མཁན་ཡིན་དུས་སྐབས་སུ་ལ་ཨ་ནི་ཟ་ཆས་ནང་ལོགས་ནས་ཡང་ཡག་ཤོས་ང་རང་ཚོ་གི་ཐུན་མོང་མ་ཡིན་པའི་བོད་ཀྱི་རྩམ་པ། ཨ་ནི་དམིགས་བསལ་གྱི་སྦིར་གྱི་རྩམ་པ་འདུག་ཨ་ནི་ངེད་ཀྱིས་ཁྱེར་བཞག་ཡོད་རེད་བ། ཨ་ནི་སྦིར་གྱི་རྩམ་པ་དེ་ཡང་དེ་ཞིག་གི་གཞན་པ་དང་མ་འདྲ་བ་དེ་གཙང་མ་ཨ་ནི་སྤུས་དག་པོ་དེ་འདྲ་ཡོད་རེད་བ། སོང་ཙང་ངེད་ཀྱིས་རྩམ་པ་མི་རེ་རེ་ལ་ཀི་ལོ་གཉིས་གཉིས་དྲག་ཤོས་དེ་འདྲ་རེ་རེ་འདུག་ངས་གྲ་སྒྲིག་བྱས་བཞག་ཡོད། ད་རིང་ང་ཚོ་འདུག་བྱས་ནས་ཡར་འགྲོ་ཡ་ཡིན། ད་རིང་གི་བརྙན་ཐུང་འདི་ད་ག་རང་ཆགས་ཀྱི་ཡོད་རེད་བ། རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་བྱེད་རོགས། ད་ལྟ་དེ་ང་རི་ཌིམ་ཀེ་ཧྥེ་ལ་འདུག་བྱས་ནས་ཞོགས་པ་སྔ་པོ་དེ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་བྱེད་རོགས། ད་རིང་གི་བརྙན་ཐུང་འདི་འདིའི་སྐོར་ལ་ཡིན། ཨོ་ཁེ། ད་ང་ཚོ་ད་ད་ལྟ་ཨ་ནི་ཀྲི་པ་དེ་ལ་འདུག་བ། འདི་གི་ད་ལྟ་ཡར་སྒང་དེ་ལ་ད་ལྟ་ཁོ་རང་ཚོ་ཨ་ནེ་དང་ཨ་ནི་སྐུ་ཞབས་ཁ་ཅིག་ད་མཚམས་ཅིག་འདུག་རོ། མཚམས་རྒྱག་ས་ལབ་རོ། ད་འོ་འདི་ལ་མི་གྲངས་27། ངས་ཁ་སང་ལབ་པ་ནང་བཞིན། ཁ་སང་ཡིན་ན་ཞོགས་ཀས་ལབ་པ་ནང་བཞིན་གྱི་འོ་འདི་གམ་ཞིག་འདུག་རོ། ད་ང་ཚོ་རྩམ་པ་ད་ལྟ་ཆ་མང་ཆེ་བ་ཅིག་ཡར་བསྐུར་ཚར་ཡིན། ད་ང་གཉིས་དེ་ང་ད་ཚེ་རིང་དེ་ཁོ་རང་རེ་ཌི་བྱེད་དེ་ཞིག་རོ། ང་གཉིས་འདི་ཡར་འཁྱེར་ནས་འགྲོ་ཡ་བྱེད། རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་རོགས་བྱེད་རོགས། འདི་རྩམ་པ་ཆ་ཚང་འདི་ཡོད། ཨ་ནི་རེ་རེ་ལ་ཨ་ནི་སྒོར་མོ་1000་1000་འདུག་བྱས་ནས་སྤྲད་ཡིན། ད་80་སྒོ་ཁར་ཆ་དུས་སྐབས་སུ་ལ་ཨ་ནི་སྐྱེས་སྐར་གྱི་རྟེན་འབྲེལ་མཚོན་བྱེད་འདྲ་བོ་ཞིག་རེད་ཤག་ཨོ་ཁེ། ད་འདི་ནས་ཡར་ཏིས་འཛེག་དགོས་འདུག་ད་ཨ་ཚེ་རིང་། ཏིས་མཉམ་དུ་ཊེག་ཆུང་ཆུང་ཅིག་བྱ་ཡ་ཆོག་འདི་བ་དེ་ལ་དེ་ཀྲི་པ་ཡོད་རེད། ད་ཀྲི་པ་དེ། ཀྲི་པ་བ་དེ་ལ་ཡོད་དེ། དེ་ནས་ཡར་དེ་འགྲོ་འགྲོ། དེ་ང་ཚོ་བོད་གཞུང་ཟློས་གར། ནམ་རྒྱུན་ཡང་ཞེ་དྲག་འགྲོ་གི་མ་རེད་བ། འདི་ཡང་ཏིས་ཅིག་ཨེག་སར་སའིཛ་རེད་འདུག་ད། ཨ་ནི་རྣམ་པ་ཚོ་གཟིགས་གཟིགས་བྱེད་རོགས་བྱེད་རོགས། ང་ཚོ་དེ་རིང་གི་ལས་དོན་ཡག་པོ་འདི་ཨ་ནི་འགྲུབ་པའི་རེ་བ་ཡོད། ད་སླེབས་རུ་འདུག་གང་ལ། ད་ད་ཤིང་ནགས། ཤིང་ཡོད་འདུག་ཅེས་རེ་ཞིག་གི་དེ། མཐོང་དེ། རྩ་བ་ཁོ་ར། རེད། ད་དང་པོ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན་རོ། ཨ་ནི་ད་ད་ལྟ་འདི་རེད། ད་དངུལ་འདི་ད་ལྟ་ད་ང་ཚོ་ད་དེ་འདི་འདྲ་བོ་རེད། ད་ཟམ་པ་ལབ་ཀྱི་འདུག་དངུལ་བསྐུར་མཁན་གཞན་པ་ཅིག་རེད། ད་ངའི་བརྒྱུད་ནས་ན་ཅིག་གི་ག་བ་ལ་སྤྲད་ཐུབ་ནས་ཅིག་ཕན་ཐོགས་ས་རེད་ལབ་སོང་། ད་འདི་དངུལ་བསྐུར་མཁན་འདི་ཕྱི་རྒྱལ་ལ་བཞུགས་ཡོད་རེད། ཁོ་རང་གི་མིང་མ་བོས་ལབ་སོང་རོ། ཡིན་ནའི་འདི་དངུལ་བསྐུར་ཡས་འདི་རྒྱུ་མཚན་འདི་འདི་རེད་ཤག་ད་ལྟ་ཁོ་རང་གི་པཱ་ལགས་འདུག་ཨ། པཱ་ལགས་ལོ་80སླེབས་ཀྱི་འདུག་ང་ཚོ་ནམ་རྒྱུན་སྲོལ་རྒྱུན་ནང་ལོ་80སྒོ་ཁར་ལབ་ནས་ཡང་ཅིག་བརྩི་སྲོལ་འདྲ་ཞིག་འདུག་ཨ། 80སྒོ་ཁར་ལ་ཨ་ནི་འོ་འདི་ཆེད་དུ་ཁོ་རང་གིས་དངུལ་ཅིག་བསྐུར་སོང་རོ། ཨ་ནི་དངུལ་འདི་ལ་ད་ལྟ་མི་རེ་རེ་ལ་ཨ་ནི་གྲྭ་པ་རྣམ་པ་དང་ཨ་ནི་རྣམ་པ་རེ་རེ་ལ་ཨ་ནི་རྩམ་པ་དེ་འདྲའི་གཅིག་གཅིག་དང་ཨ་ནི་ཧིན་སྒོར་སྒོར་མོ་1000་1000ཡོད། ཨ་ནི་རྣམ་པ་ཚོས་ཀྱིས་ཨ་ནི་ཁོ་རང་གི་པཱ་ལགས། པཱ་ལགས་ཀྱི་མཚན་ལ་རྟ་མགྲིན་ལགས་རེད་ཤག་ཨ་ནི་རྣམ་པ་ཚོས་ཡང་དེ་ཞོར་ཞོར་ལ་ཨ་ནི་གསོལ་བ་སྨོན་ལམ་དུ་བཏབ་ཐུབ་པ་ཡིན་ན་ཅིག་ཕར་ཕྱོགས་དེ་ལ་ཨ་ནི་ཅིག་འདི་རོ། 80སྒོ་ཁར་གྱི་འདི་རེད་ཤག་ལགས་སོ་རོ། ཨ་ནི་ང་དེ་རྣམ་རེ་རེ་བྱས་ནས་འདི་རྩམ་པ་རེ་རེ་དང་ཨ་ནི་དངུལ་དེ་མར་བསྡུས་ཤིག་ཅེས་རོ། ད་ག་རང་ཡིན། འོ་ལགས་སོ། འགྲིག་ས་རེད། འོ་ལགས་སོ། འོ་ལགས་སོ། ཞལ་ལག་ཡག་པོ་མཆོད་རོགས་བྱེད། ཤིང་ཏོག་མང་མཆོད་རོགས་བྱེད་རོགས། ད་ཚ་བ་ལས་ཤ་ལས། ཙམ་ཙམ། འོ་ལགས་སོ། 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 ལགས་སོ། ཡ་ལགས་སོ། རྩམ་པ་གཅིག་འདུག་ང་ཉུང་ཟད་ཙམ། ལགས་སོ། ལགས་སོ། ཨ་ནི་ད་ལྟ་སླེབས་མི་དགོས་ཀྱི་ཡོད་རེད་བ། ཡན་གྱི་ཤོག་ཚ་ཁ་འགྲོ་སོང་སྟེ། ཨོ་ཡ་ཨོ་ཡ་ལགས་སོ། ད་ལྟ་འབར་རྫ་ཚོང་གི། ཨོ་ལ། ཨ་ནི་ང་རང་འདྲ་མ་རེད། ཨ་ནི་རྒན་གོག་ཅིག་ནི་ཞབས་ཕྱི་ཞུ་ཡོད་རེད། ང་བར་ན་གཉིད་ཐེ་བ་ལ། ད་ཅི་ལྷག་མེད་ཨ། རྒན་བཀྲ་ཤིས། རྒན་བཀྲ་ཤིས། ཨོ་རྒན་བཀྲ་ཤིས་ག་ཅིག་ལེན་རོགས་བྱེད། ད་ལྷག་ཡོད་ན་ཡང་ཡག་པོ་མི་འདུག་ཨ། ཚང་མ་ལ་ཅིག་ད་ལྷག་ཡོད་རེད་གོ་ནས། དགེ་སངས་རྒྱས་ལགས་ཅིག་དེ་བྱུང་སོང་། ཡིན་ད་ཡིན། ཡ་ཡ། ཁྱེད་མི་གེ་ཁྱེད་ཁུ་ཅི་མེད་པ་ཆེ་སྙིང་རྗེ་ཁང་ལ་སྤྲད་བསྡད་དགོས་ཏོ་ཡ། ས་འདི་རེད། གཉིས་ཡོད་རེད་བ། ཨོ་རེད་ཨོ་རྒན་བླ་རྒན་གྱི་དེ་ཁྱེད་རང་ཡིན་ད་རྒན་ཚུལ་ཁྲིམས་ལགས་དེ་གཉིས་ཡོད་རེད་ཡོད། ལགས་སེ་ཐུགས་རྗེ་ཆེ། ད་ཆོས་ལགས་ཁོང་སྐད་བཏང་ག་ལ། ད་ཆོས་ལགས་ཁོང་སྐད་བཏང་ག་སྐུ་པར་སྐྱོང་གི་ཡིན་ན། འགྲིག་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 ཁྱེད་ཕུལ་ཞིང་འགྲིག་རྒན་སུ་ལྷག་སོང་། རྒན་ཐུགས་རྗེ་ བླ་རྒན་ཅིག་ཡོད་རེད། ལགས་སོ་ད་ཏག་ཏག་བྱུང་སོང་ད། ཡ་ལེ་ཨོ། ཡ་ལགས་སོ། ལགས་སོ། ཨོ་ཁེ། ཡ་ཡ་ནི་ད་ང་ཚོ་འདུག་སེ་ནི་ཆ་ཚང་ཅིག་ཨ་ནི་རེ་རེ་ལ་ཨ་ནི་སྒོར་མོ་1000་1000་27000་དེ་སྔོན་ན་ཐེངས་སུ་ལས་ཨ་ནི་དཔེ་ཡག་པོ་བྱུང་སོང་རོ། ཨ་ནི་ངས་མཉམ་དུ་ཨ་ནི་ཁོ་རང་ཚོ་ལ་ཨ་ནི་ད་སྐུ་ཞབས་རྣམ་པ་ལབ་བཞག་ཡོད། ཨ་ནི་ཁོ་རང་གི་པཱ་ལགས་ད་ལྟ་རྟ་མགྲིན་ལ་ཨ་ནི་ཆེད་དུ་ཨ་ནི་དམིགས་བསལ་གྱི་ད་སྨོན་ལམ་རྒྱབ་རོགས་བྱེད་རོ། ཨ་ནི་བྱ་བ་ལམ་འགྲོ་ཡོང་བ་ནས་ན་ཚ་མ་ཡོང་བ་ཨ་འདུག་བྱས་ན་ཨ་ནི་ཚང་མས་ཀྱི་སྨོན་ལམ་རྒྱབ་བཞག་ཡོད་རོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཏིས་བྱས་ནས་མཇལ་ཡོང་། ཡ་ཡ་ནི་ཞུ་བ། ཨ་ནི་རྣམ་པ་ཁོ་ཨ་ནི་ལགས་དང་ཁོང་ཚོ་ལ་ཏིས་སྨོན་ལམ་འདྲ་བོ་དང་ད་པཱ་ལགས་མིང་ལ་རྟ་མགྲིན་རེད་ཤག་ཨ་ནི་ཏིས་སྨོན་ལམ་འདྲ་བོ་དང་གསོལ་ཁ་དང་ག་རེ་ཡིན་ནི་ཁྲིམས་གཅོད་དང་ནས་ན་ཚ་མ་ཡོང་ད་ང་ཚོ་ལོ་ཡ་ཡི་སླེབས་དུས་ན་ཚ་སླེབས་ཀྱི་འདུག་ཨ་སྙིང་རྗེ། ལགས་སོ་ལགས། ཡ་ཡ་ཨ་ནི་ཞུ་བ། ཨོ་ཁེ་ད་དཔེ་ཡག་པོ་བྱུང་སོང་། ཨ་ནི་ང་ཚོ་འདི་ལས་དོན་འདི་ཡ་ཡ་ལགས་སོ། ཨ་ནི་དངོས་གནས་ད་འཚོ་བ་སྐྱིད་པོ་ཞིག་འདུག་ད་འཚོ་བ་མ་འདྲ་བ་ཞིག་འདུག་ད་འདི་ལས་ཀ་བྱེད་ཡ་ར། ཡ་ཡ་ལགས་ཞུ་བ། ལགས་སོ། ཨ་ནི་ང་ཚོ་ཁ་ཐུག་ཁོ་ར་ཨ་འདུག་བྱས་ནས་ད་ལྟ་དུས་ཚོད་ཏོག་ཙམ་འདུག་ར་བ། ཨ་ནི་ང་གཉིས་ད་ལྟ་ཕར་གླིང་སྐོར་ལ་རྒྱུགས་ཤིག་སྐོར་ར་རྒྱག་ག་འགྲོ་ཚེ་རིང་ང་གཉིས། ངེད་ཀྱི་right hand ཚེ་རིང་བསྡད་ཡོད་རེད་ད། ང་ལ་ག་དུས་ནས་རྒྱབ་སྐྱོར་བྱེད་མཁན་རང་རེད། ལགས་སོ། ཨ་ནི་ང་ཚོ་དེ་རིང་དངོས་གནས་དཔེ་ཡག་པོ་བྱུང་སོང་། བསམ་ཡུལ་ལས་འདས་པ་ལབ་རོགས་ད། འདི་འདྲ་བྱུང་སོང་རོགས། ཨ་ནི་དངོས་གནས་ཁོང་ཚོ་ཚང་མ་དཔེ་དགའ་འདུག་རོགས། ཡ་ད་ཨ་ནི་བུའི་ལས་སེམས་འགོ་བཙུགས་སོང་ད། བསམ་ཡུལ་ལས་འདས་པ་ལ། དཔེ་ཡག་པོ་ཆགས་སོང་རོགས། ཨ་ནི། ལགས་སོ། ཨ་ནི་གཞན་པ་ཁ་ལ་ཡ་མེད། ཨ་ནི་བརྙན་ཐུང་མཚམས་རྗེས་ནས་མར་སྟོན་ཡོད་པ་ཡིན་ན་ངས་ཁྱུག་ཅིག་ད་ལྟ་རྡ་རམ་ས་ལ་གཡས་གཡོན་འདི་བ་ལ་ད་ལྟ་སྟོན་ཞིག་རོགས། འདི་ནི་མ་དེ་ཊི་པ་རེད། འདི་འོག་དེ་ལ་ཊི་པ་ཆ་ཚང་དེ་རེད། ཀྱེ་ཁྱུག་ལེས་ཀྱེ། ཁྲོ་ཡོང་ཁྱོད་ཀྱི་གོ་པྲོ། ཆོང་གུར་ད་ཚེ་རིང་། ཨོ་ཁེ། ད་ང་ཚོ་ད་ལྟ་དེ་གླིང་སྐོར་ལ་ཡོད། དངོས་གནས་ད་དེ་རིང་གི་ལས་ཀ་ཧང་སང་ཡག་པོ་འགྲོ་སོང་རོ། ཨ་ནི་ང་ལ་ད་ལྟ་དངུལ་བསྐུར་མཁན་ཁོ་རང་གི་པཱ་ལགས་ཀྱི་ཆེད་དུ་ཨ་ནི་སྨོན་ལམ་འདུག་རྒྱག་བཞག་ཡོད། ཨ་ནི་ཨ་ནི་ལགས་ད་སྐུ་ཞབས་རྣམ་པ་ཚོ་ལ་ངས་ལབ་བཞག་ཡོད། ཨ་ནི་སྨོན་ལམ་རྒྱག་རོགས་བྱེད་ལབ་ནས། ཨ་འདུག་དངོས་གནས་སྐལ་པ་བཟང་པོ་རེད་འདུག་ད་ང་ཚོའི་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་ད་འདི་ཕོ་བྲང་ལ་འདུག་བཞུགས་ཡོད་རེད། མཉམ་དུ་གླིང་སྐོར་དེ་ཆར་བ་བྱེད། མཉམ་དུ་ངེད་ཀྱི་ད་ངའི་བརྙན་ཐུང་བཟོས་པ་དང་སྨོན་ལམ་ཞིག་རྒྱག་གི་ཡོད། ནམ་རྒྱུན་ད་དེ་རིང་གི་སྨོན་ལམ་རྒྱག་ས་གི་ས་ཆ་དེ་ཏག་ཏག་སླེབས་ཡོད་བསམ་གྱི་འདུག་རོ། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་ངེད་ཀྱི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། གླིང་སྐོར་ནས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། དངོས་གནས་སྐལ་པ་བཟང་པོ་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་རྗེས་མའི་ལེ་ཚན་ལ་མཇལ་ཡོང་། ཚང་མ་དགའ་བོ་ཞུ་ཡོད་ནས་ལྕགས་པོ་ཞུ་རོགས་བྱེད། ཁ་རས་དེ་འདུག་མ་གོན་ཡང་བྱེད། འདུག་གོན་རོགས་བྱེད་ལབ་ནས་ཞུ་ཡ་ཡིན་རོ། ཡ་ཡ་ཚང་མ་བཀྲ་ཤིས་བདེ་ལེགས། ཞལ་ལག་སྦྱིན་བདག་འཕྲོད་བསྟེན་སྨན་ཁང་གི་ནར་སི་བསྟན་ཆོས་ལགས་ཀྱི་ཨ་ཁུ་ལགས་དགུང་ལོ་80་ཕེབས་པའི་གི་འདི་ཡིན་ས། རྒན་གསོ་ཁང་། ཨོ་ཁེ། ད་ད་ལྟ་ངའི་རྒྱབ་ལ་གཟིགས་པ་ཡིན་ན་ད་ལྟ་འདི་ལྕགས་རིང་པོ་ཞིག་འདུག་ཨ། འོ་འདི་ཁོ་རང་ཚོ་གི་ད་ལྟ་རྡ་ཤོད་ནས་བྱས་ནས་ཨ་ནི་ཡར་བར་དུ་ད་ལྟ་གི་ལིང་ཟེར་གྱི་འདུག་ཨ། འོ་འདི་བཟོ་ཡས་ཟེར། ད་སྨར་ཊི་སི་ཊི་ལབ་ནས་ཡ་རྡ་རམ་ས་ལ་གི་འདི་རེད་ཤག་དེ། རེད་ད། དེ་ནི་མར་དེ་ཤོད་ནས་ཡར་སླེབས་ཡ་རེད་ད། ད་འདི་མགྱོགས་པོ་བཟོས་རེད་བསམ་གྱི་འདུག་ར། ལགས་སོ། ཨ་ནི་བཱའི་བཱའི།